ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་ཏུ་རིམས་ནད་ཛ་དྲག་ཧ་ཅང་ཆེ་བའི་སྐབས་སུ། ནད་པ་འཇོག་ས་དང་གསོ་རླུང་ཡོ་ཆས་སོགས་མ་རག་པའི་དཀའ་ངལ་ཆེན་པོ་ཞིག་འཕྲད་པའི་སྐབས། བདེ་སྐྱིད་གླིང་གཙོས་ས་གནས་འཕྲོད་ལས་པ་རྣམས་ནས་ནད་པའི་ཚེ་སྲོག་སྐྱོབ་ཐུབ་ཆེད་ནམ་ཉིན་ལྟོས་མེད་ཀྱི་ཞབས་ཕྱི་ཞུས་གནང་ཡོད་པ་དང་། ལྷག་པར་དུ་སྨན་ཞབས་པ་ཁག་ཅིག་གིས་མ་མཐའ་ལ་ཡང་ནད་པ་གཅིག་གི་ཚེ་སྲོག་སྐྱོབ་ཐུབ་ན་བསམ་ནས། གསོ་རླུང་ཡོ་ཆས་སོགས་ཛ་དྲག་ནད་པའི་དགོས་མཁོའི་ཡོ་ཆས་ཉོ་ཆེད་སོ་སོ་སྒེར་ངོས་ནས་དངུལ་སྒོར་ཡོད་ཚད་གཏོང་རྒྱུའི་སེམས་ཐག་གཅོད་མཁན་ཡང་བྱུང་ཡོད་འདུག། དེ་དུས་ཙམ་པ་ལ་ད་ང་ཚོ་གི་གནས་སྟངས་དེ་ཧང་སང་ཡ་གི་ཛ་དྲག་པོ་འདྲ་ཆགས་ཡོད་རེད། ང་ཚོ་ད་ནད་པ་གཅིག་ལས་གཅིག་སྡུག་ག་ཡོད་རེད་ར། སྐབས་དེ་དུས་ཙམ་པ་ལ་དངོས་གནས་ང་ཚོ་མི་གཅིག་གིས་སྐད་ཆ་དྲིས་ནས་རེད། འཕྲོད་བསྟེན་ལས་ཁུངས་ཀྱིས་ང་ཚོ་ལ་ཕོན་བཏང་དུས་ཙམ་པ་ལ། ཁྱེད་ཚོ་གནས་སྟངས་ག་འདྲས་འདུག་ད་ག་འདྲས་ཆགས་སོང་ལབ་ནས་རྟག་པར་ཕོན་བཏང་སྐད་ཆ་དྲི་བོར་དེ། ཡིན་ནའི་སྐད་ཆ་དྲི་དུས་ཙམ་པ་ལ་སྐབས་དེ་དུས་གནས་སྟངས་ཧང་སང་ཡ་གི་སྐྱོ་བོ་ཡོད་དུས་ཙམ་པ་ལ། སོ་སོ་སྐད་ཆ་ཕར་ལ་སྐད་ཆ་བཤད་མ་ཐུབ་ནས་མིད་པ་གཅུ་རེ་བརྒྱབ་ནས་སྐར་མ་གཅིག་གཉིས་ངུ་ནས་བསྡད་ཡས་ཀྱི་གནས་སྟངས་དེ་ཆགས་ཟེར། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་ཕུ་ལོ་མི་ཊར་བེམ་པའི་ལྷུག་ལྷུག་འགྲོ་མེད་པ་ཕྱིན་ན། རྗེས་ལ་ཡང་སྐྱོ་གཅིག་ཆགས་ཁ་ཕྱིན་ན་ཨ་ནི་ཡང་ག་འདྲས་ཡོང་གི་རེད་བསམ་ཚོར་བ་ཨེ་འདྲས་ཀྱི་ཤུགས་ཆེན་པོ་འདྲ་སླེབས་ཟེར། ཨ་ནི་སྐབས་དེ་དུས་ད་ཛ་དྲག་གི་གནས་སྟངས་སྐབས་ལ་གོ་གོ་ཡོད་དུས་ཙམ་པ་ལ། འདི་གཅིག་ཆོག་མཆན་ཞུ་ཡས་ལ་ད་ཡང་དུས་ཚོད་འདྲ་མང་པོ་འགོར་གི་རེད་བསམ་པའི་སེམས་པ་ནང་དངངས་སྐྲག་སྐྱེས་བྱས་ནས། ཨ་ནི་དགོང་དག་དེ་རང་ཨ་ནི་སྐུ་ངོ་ལ་ད་སྐུ་ངོ་ལ་ག་ཚོད་ཅིག་རག་གི་ཡོད་ན་ང་པེ་ཤ་འདི་གམ་ཅིག་ངེད་ཀྱིས་སྤྲད་ཐུབ་ས་རེད། ང་ལ་ད་ལྟ་ཡིན་གཅིག་མིན་གཅིག་དགོས་འདུག་ལབ་ཡས་ཀྱི་གནས་སྟངས་དེ་འདིའི་སྐབས་ལ་འདྲ་འདྲ་ཆགས་རེད། ནད་དུག་ཁྱབ་གདལ་ཛ་དྲག་ཆེ་བའི་སྐབས་སུ་བདེ་སྐྱིད་གླིང་བོད་མིའི་གཞིས་སྒར་གཅིག་པུའི་ནང་ནད་པ་200་མ་ཟིན་ཙམ་བྱུང་ཡོད་ཅིང་། ད་ལྟའི་ཆར་ནད་པ་གཉིས་མ་གཏོགས་ཕལ་ཆེ་བ་དྲག་སྐྱེད་ཟིན་ཡོད་པ་དང་། དེ་ཡི་སྐབས་ལྡེ་ར་ལྡུན་བོད་མིའི་གཞིས་སྒར་ཁག་ནས་ཛ་དྲག་ནད་པ་རྣམས་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་དུ་བསྙལ་ཏེ། འཕྲོད་ལས་པ་རྣམས་ནས་ལྟ་སྐྱོང་དང་། ཛ་དྲག་མེད་རིགས་ཀྱི་ནད་པ་རྣམས་གཞིས་སྒར་སོ་སོའི་ནང་ཟུར་བཀག་གིས་བཞག་སྟེ། ས་གནས་སོ་སོའི་འཕྲོད་ལས་པའི་ཐོག་བདེ་སྐྱིད་གླིང་གི་འཕྲོད་ལས་པ་རྣམས་ནས་ཉིན་ལྟར་བཞིན་ནད་པའི་གནས་སྟངས་རྒྱུས་ལོན་གྱིས་ལྟ་རྟོག་གནང་གི་ཡོད་པ་དང་། ལྷག་པར་དུ་སྨན་ཞབས་པ་རྣམ་པའི་སྣེ་ཁྲིད་འོག་དང་བླངས་ཞབས་ཞུ་བ་མང་པོ་ཞིག་ཡོད་པ་ཚང་མས་ནད་དུག་འགོས་དོགས་ཀྱི་ཞེད་སྣང་དང་གཙང་བཙོག་ལ་མ་འཛེམས་པར་བློ་སྤོབས་དང་ཆོད་སེམས་བརྟན་པོའི་ཐོག་ནས་དཀའ་ངལ་ཁག་ལ་གདོང་ལེན་གནང་ཡོད་པ་རེད་འདུག། ཨ་ནི་ང་ཚོ་ནད་པ་གཅིག་གཅིག་ལ་དུས་ཚོད་བཏང་བྱས་བྱས་ནས་ར། ག་རེ་ཡིན་ནའི་ད་ལྟ་ནས་ད་ང་ཚོ་གི་སྨན་ཞབས། ང་རང་ཚོའི་སྨན་ཁང་གི་སྨན་ཞབས་ཡོད་རེད། ཨ་ནི་ཕྱི་ལོགས་ནས་དང་བླངས་པ་འདི་ཚོ་ཁོང་ཚོ་གིས་ཅིག་གཙང་བཙོག་ཅི་ཡང་མེད་པའི་ཐོག་ནས་ནད་པ་འདི་གས་ལ་གཡོག་རྒྱུག་ཡས་འདི་གས་འདི་ཧང་སང་ཡས་ཀྱི་ཡག་པོ་ཞིག་བྱུང་སོང་ཟེར་ནས་ཞུ་ཡས། བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཞབས་རིག་འཛིན་དབང་མོ་ལགས་ནས་ལྡེ་ར་ལྡུན་ཁུལ་གྱི་བོད་མིའི་སྤྱི་ཚོགས་ཁྲོད་ནད་དུག་ཁྱབ་གདལ་བྱུང་བའི་འགོ་བཙུགས་པ་ནས་བཟུང་ནད་པ་རྣམས་ལ་ལྟ་རྟོག་བྱེད་མཁན་གཙོ་བོའི་གྲས་ཤིག་ཡིན་པ་དང་། ཁོང་གིས། ད་སོ་སོ་གི་ད་རྦ་རླབས་དང་པོ་དང་གཉིས་པ་དང་ཚང་མ་ནང་ལ་ཅིག་ལས་ཀ་བྱས་ཡོད་དུས་ཙམ་པ། ད་རྦ་རླབས་གསུམ་པ་ལ་ང་ཚོ་གི་ད་གལ་ཆེ་ཤོས་དེ་མི་ཆ། གལ་ཆེ་ཤོས་དེ་མི་ཆ་ཆགས་ཀྱི་འདུག་ར། ལས་ཀ་བྱེད་ཡས་ཀྱི། ལས་ཀ་བྱེད་པར་མཐུན་རྐྱེན་ཡོད་ནས་ཀྱང་མི་ཆ་མེད་པ་ཡིན་ན་ང་ཚོ་ལས་ཀ་བྱེད་སྟངས་མ་ཤེས་རྒྱུ་འདྲ་བོ་ཆགས་ཀྱི་འདུག་ར། ད་ད་ལྟའི་ཆ་ལ་ང་ཚོ་ད་ཀོ་བིད་ཀྱི་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ཚོགས་ཆུང་ཚོགས་རེད། འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་ཡོད་རེད། ད་ང་ཚོ་ཏོག་དབྱིབས་ད་ད་ལྟ་རྦ་རླབས་གསུམ་པ་སྒང་ལ་ང་ཚོ་གི་ག་རེ་ག་རེ་བྱེད་ཀྱི་ཡིན་པས་ལ་མཐུན་རྐྱེན་ཚང་མ་བསྐྲུན་ཡོད་རེད། ཡིན་ནའི་ད་ང་ཚོ་མི་ཆ་མེད་པ་ཡིན་ན་ཡང་དཀའ་ལས་ཁག་པོ་འདྲ་བོ་ཆགས་ས་རེད་བསམ་ཡས་ད་ལྟ་ནས་འདི་དྲན་བསྡད་ཀྱི་འདུག་ར། སྤྱིར་བཏང་ལྡེ་ར་ལྡུན་བོད་མིའི་གཞིས་སྒར་ཁག་ཏུ་ད་བར་ཁྱོན་ནད་པ་1700་ཙམ་བྱུང་ཡོད་པ་དང་། དེ་ཡི་ནང་ནས་ནད་པ་13་ཙམ་ཞིག་འདས་གྲོངས་སུ་སོང་ཡོད་ཅིང་། ས་གནས་འགོ་འཛིན་དང་སྤྱི་མི་བརྒྱ་དཔོན། དེ་བཞིན་དང་བླངས་པ་རྣམས་དང་། ལྷག་པར་དུ་འཕྲོད་ལས་པ་རྣམས་ཀྱི་ཕྱར་གྲུ་མཉམ་འདེགས་ཀྱིས་རིམས་ནད་ལ་གདོང་ལེན་བྱས་པ་བརྒྱུད། ད་ལྟའི་ཆར་ཁྱོན་ནད་པ་56་ཙམ་ཞིག་ལས་མེད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།